12་འདྲ་བོ་ལ་ཆ་མཚོན་པ་ཡིན་ན་12་ཀྱི་བགོ་གྲངས་ག་རེ་རེད་ལབ་ནས་སྐད་ཆ་འདྲ་བོ་ཞིག་དྲིས་པ་ཡིན་ན། ཨ་ནི་12་དེ་མཉམ་དུ་བགོ་རྩིས་བརྒྱབ་ནས་ཨ་ནི་ཀླད་ཀོར་ག་དུས་སླེབས་པ་ཡིན་ན་ཨ་ནི་འགྲམ་ལ་བྲིས་རྒྱུ་ཨང་ཀི་དེ། འདིའི་ནང་ལ་ཡོད་ཀྱི་ཨང་ཀི་དེ་ཨ་ནི་12་བགོ་གྲངས་ཆགས་ཀྱི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་1་མཉམ་དུ་1་བྱས་ཡིན་ན་1་ངས་ལབ་སོང་། ཨང་ཀི་ཚང་མ་གི་བགོ་གྲངས་ཆགས་ཀྱི་ཡོད་རེད་ལབ་སོང་། 1་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། 1 12 are་12་རོ། ཨ་འདི་གཅིག་རོ། དེ་འདི་སླེབས་སོང་། ཀླད་ཀོར་སླེབས་སོང་། ཀླད་ཀོར་སླེབས་ཡ་དེ་བགོ་གྲངས་ཆགས་ཀྱི་འདུག་མི་འདུག་ལྟ་ཡ་གནད་འགག་ཆེ་ཤོས་རེད། ཀླད་ཀོར་སླེབས་པ་ཡིན་དུས་ཙམ་པ་ད་ག་རེ་རེད། 1་དེ་12་བགོ་གྲངས་རེད། 1་གཅིག་ཆགས་རེད། 12་བགོ་གྲངས། ད་12་བགོ་གྲངས་2་ཆགས་ཀྱི་འདུག་ལྟ་ཡ། ཆགས་ཀྱི་འདུག་ལྟ་དུས་ཙམ་པ་ག་རེ་བྱེད་དགོས་རེད། ཨ་ན་ཆགས་ཀྱི་རེད། 12 6 are་12། ཀླད་ཀོར་སླེབས་སོང་ཨ། ཀླད་ཀོར་སླེབས་སོང་ན་དེ་ག་རེ་ཧ་གོ་བ་རེད། 2་དེ་ཡང་12་བགོ་གྲངས་ཡིན་པ་ཧ་གོ་རེད། ད་5་བྱེད་ག་ཅིག་ཡིན་ད་ར། 5། 5་དེ་5 2 are་10། 2་ཆགས་སོང་ང་། ལྷག་སོང་ང་། ལྷག་ལ་ལྷག་མ་2་སླེབས་སོང་སྟེ། 2་སླེབས་སོང་ང་། 2་སླེབས་དུས་ཙམ་པ་ད་ཀླད་ཀོར་ཆགས་ཀྱི་མི་འདུག་ཨ། ཀླད་ཀོར་ཆགས་མ་དུས་ཙམ་པ་ད་དེ་ག་རེ་ཧ་གོ་བ་རེད། 5་དེ་2་བགོ་གྲངས་མ་རེད། ག་རེ་ཟ་12་གི་བགོ་གྲངས་མ་རེད། 5་དེ་12་གི་བགོ་གྲངས་མ་ཡིན་པ་དེ་ནས་ཧ་གོ་རེད། བྱས་ཙང་ད་12་བགོ་གྲངས་ཡང་གཞན་པ་ད་ངས་3་བྱེད་དགོས་རོ། 3། 3 4 are་12། 3 4 are་12་རོ། 3 4 are་12་ཡིན་དུས་ཙམ་པ། 12་ནས་2་ནས་2་དེ་ནས་ཀླད་ཀོར། 1་ནས་1་དེ་ནས་ཀླད་ཀོར་རོ། ཡ་དེ་ཀླད་ཀོར་ཆགས་སོང་། ཀླད་ཀོར་ཆགས་དུས་ཙམ་པ་ནི་ང་ཚོ་ག་རེ་ཧ་གོ་རེད། 3་དེ་ཡང་12་གི་བགོ་གྲངས་ཡིན་པ་ཧ་གོ་རེད། ཞོར་ལ་ང་ཚོ་ཧ་གོ་གི་ཡོད་རེད། སྒང་ལ་སླེབས་རྒྱུ་དེ་ཡང་བགོ་གྲངས་ཆགས་ཀྱི་ཡོད་རེད། དེང་གི་སྒང་ལ་12་སླེབས་སོང་། ཨང་ཀི་ཁོ་རང་ཁོ་རང་གི་བགོ་གྲངས་རེད་ལབ་སོང་སྟེ། 6་ཡང་12་བགོ་གྲངས་རེད། བྱས་ཙང་བགོ་གྲངས་ཡིན་ད་6་12་གི་བགོ་གྲངས་ཡིན་པ་ག་འདྲ་བ་མིག་ལྟ་དགོས་ད། 6་དེ་ལ་འགྲིག་ར་12་དེ་ལ་འགྲིག་ར། ཨ་ནི་2 6 2 are་12་ལབ་དུས་ཙམ་པ་འདི་ཀླད་ཀོར་སླེབས་སོང་ཨ། ཀླད་ཀོར་སླེབས་ཡོད་ན་འདི་བགོ་གྲངས་རེད་ཡིན་པ་ཧ་གོ་རེད་ལབ་སོང་ཨ། བྱས་ཙང་6་དེ་བགོ་གྲངས་ཡིན་པ་ཧ་གོ་འདུག་ཨ། རེད་འདུག་ཨ། ད་ངས་4་དེ་ལྟ་དགོས་ར། 4། 4་དེ་བགོ་གྲངས་ཡིན་པ་ཧ་གོ་ཚར་རེད་ལབ་སོང་། ཧ་ག་འདྲས་ཧ་གོ་རེད། ཨ་ལེ། 4་དེ་བགོ་གྲངས་ཡིན་པ་ཧ་གོ་ཚར་རེད་ལབ་སོང་། ཧ་ག་འདྲས་གོ་རེད་ལབ་ན་འདི་ལ་4་བྲིས་ཀྱི་རེད་བ། ཨ་ནི་འོག་ལ་ཀླད་ཀོར་སླེབས་ཀྱི་འདུག་བ་ད་ཡར། 4 3 are་12་ལབ་དུས་ཙམ་པ་འོག་ལ་ཀླད་ཀོར་སླེབས་སོང་། དེ་གི་ང་ཚོ་ག་རེ་ཧ་གོ་རེད། 4་དེ་བགོ་གྲངས་ཡིན་པ་ཧ་གོ་རེད། 4་དེ་12་གི་བགོ་གྲངས་ཡིན་པ་དེ་ནས་ཧ་གོ་རེད། བྱེད་དུས་ཙམ་པ་བགོ་གྲངས་ཡིན་དང་མིན་དེ་བགོ་རྩིས་བརྒྱབ་ནས་ཀླད་ཀོར་སླེབས་ཀྱི་འདུག་མི་འདུག་དེ་ལ་ལྟ་དགོས་རེད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་དེ་གཟབ་གཟབ་བྱེད་རོགས་གནང་།